ལེ་ཚང་མ་ལོ་ལོ་ད་བྱ་བྱས་ཨ་ནི་སྦྲུལ་བྱས་ཨ་ནི་ཨོག་སི་གླང་། Rooster, Ox, Snake གསུམ་ལ་ཨ་ནི་ཁྱེད་རང་ཚོ་current feeling of love ག་རེ་འདུག་ལབ་ན། ཁྱེད་རང་ཚོ་དང་པོ་ཁོ་རང་complain རེད། ཁྱེད་རང་གི་ཨ་ནི་ཁྱེད་རང་གི་རོགས་པ་ད་སུ་ཡིན་ནའི་རོགས་པ་ཡིན་ནའི་རེད། སོ་སོ་གི་relationship ག་རེ་ཡིན་ནའི་ད་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་ཨ་ནི་སུ་སྙིང་ཉེ་ཤོས་ཡིན་ནའི་ད་དགའ་བོ་ཁྱོ་ག་ད་སུ་ཡིན་ནའི་ཁྱེད་རང་གི་complain འགྲིག་འདུག་ར། ཁྱེད་རང་ང་ལ་དོ་སྣང་བྱེད་མི་འདུག care བྱེད་མི་འདུག་ར། ཨ་ནི་ག་ལབ་འདུག་ན། I feel like you don't care about me ལ། ཁྱེད་རང་ང་ལ་care བྱེད་མི་འདུག་ལ་complain འགྲིག་འདུག་ར། complain ལབ་ན་ད་ངོ་ལོག་རྒྱག་ལོ་ར་ག་ལོ་ར་བོད་སྐད་ཐོག་ནས། ཨ་ནི་acceptance ར། གཉིས་པ་དེ་acceptance རེད་ཤག་ར། acceptance ལབ་ན་ག་ལབ་འདུག་ལབ་ན། I accept you with all your flaws, you are my world. ཁྱེད་རང་ངའི་གི་རེད་ར། ཨ་ནི་ཁྱེད་རང་ག་རེ་མོ་ག་རེ་ཁྱེད་རང་ག་རེ་མོ་ག་རེ་ཡིན་ནའི་ཡིན། ང་ཁྱེད་རང་ལ་ཁས་ལེན་བྱེད་ཀྱི་ཡོད། ཁྱེད་རང་ག་རེ་ཡིན་ནའི་ཡིན། རྒྱགས་པ་ཡིན་ནའི་སྐམ་པོ་ཡིན་ནའི་ག་རེ་ཡིན་ནའི་ཡིན། ངས་ཁྱེད་རང་ལ་accept བྱེད་ཀྱི་ཡོད་ལབ་ནས་ཁས་ལེན་བྱེད་ཀྱི་ཡོད་ར། ཨ་ནི་ཁྱེད་རང་ངའི་གི་འཛམ་གླིང་རེད་ར། acceptance འཛམ་གླིང་རེད། གསུམ་པ་དེ་card གསུམ་པ་དེ་ཁྱེད་རང་ཚོ་གསུམ་ལ་card གསུམ་པ་དེ་ག་ཐོན་སོང་ལབ་ན་secret love། ཁ་ཤས་ལ་ཡང་ག་ལོར་ད་གསང་བ་གི་བརྩེ་དུང་ལོ་ར། གསང་བ་གི་བརྩེ་དུང་ཡོད་ས་ར་ཁྱེད་རང་ཚོ་ལ། ཨ་ནི་rooster, ox, snake ལ་ཨ་ནི་བྱ་གླང་ཨ་ནི་སྦྲུལ། ཁྱེད་རང་ཚོ་ལ་secret love ལབ་སྟོན་འདུག་ར། secret love ལབ་ན་དེ་ག་ལོ་ལབ་ན་secret love ལབ་ན་loves you deeply but will never express current feeling of your love ག་རེ་འདུག་ལབ་ན། ཁྱོད་རང་ལ་དཔེ་སེམས་པ་གཏིང་ནས་དགའ་གི་ཡོད་ཟེར། ཡིན་ན་ཡང་ལབ་ཐུབ་མེད་ཟེར། ད་ལབ་ཡི་མེད་ལབ་ར། ད་loves you deeply but will never express ལབ་ན་མར་སྟོན་གི་མེད་ཟེར། ད་མི་གི་ལ་སྟོན་མེད་ཟེར་ར། མི་གི་ལ་མ་སྟོན་པ་འགྲོ་ར། འོ་འདི་རེད་ཤག་ར། ཁྱེད་རང་ཚོ་love ཐོག་ལ་current feeling of love། ཁྱེད་རང་ཚོ་ལ་guidance ག་རེ་འདུག་ལྟ་ར། guidance། Guidance། Guidance དང་པོ་དེ་འདིར་ཤིག་སྟེ། Guidance དང་པོ་དེ་ག་རེ་འདུག་ལབ་ན། Think before you speak ལབ་ཟེར་ར། ཁྱེད་རང་སྐད་ཆ་མ་བཤད་སྔོན་ལ་བསམ་བློ་ཡག་པོ་བཏང་ལབ་ཟེར་ར། Your way of communication is not fair. ད་ཁྱེད་རང་གི་སྐད་ཆ་བཤད་སྟངས་ཀྱི་ཕོག་ཐུག་འགྲོ་ཡ་དེ་འདྲ་རེད་ཤག་ར། ཁྱེད་རང་སྐད་ཆ་བཤད་སྟངས་ཡག་པོ་མ་བཤད་པ་ཡིན་ན་རྩུབ་པོ་བཤད་དང་ཅིག་ཁ་ཐུག་ཁ་རི་ཁ་ཐུག་བཤད་དང་བེད་ཁོ་ར་སེམས་པ་ཕོག་ཡ་དེ་འདྲ་བཤད་པ་ཡིན་ན་ཕར་ཕྱོགས་དེ་ལ་ཕོག་ཐུག་འགྲོ་ཡ་བྱོས་ར། ཁྱེད་རང་རོགས་པ་སུ་དང་སུ་ཡིན་ནའི་གྲོགས་པོ་གྲོགས་མོ་སུ་དང་སུ་དང་ཡིན་ནའི་ཨ་ནི་ཁྱེད་རང་གི་ཨ་ནི་ག་ལོར་ད་སྐད་ཆ་མ་བཤད་སྔོན་ལ་བསམ་བློ་ཡག་པོ་བཏང་ནས་བཤད་ལབ་ར། སྐད་ཆ་བཤད་ལ་གཟབ་གཟབ་བྱེད་དགོས་ར། སྐད་ཆ་བཤད་དུས་གཟབ་གཟབ་བྱེད་དགོས་ར། དང་པོ་དེ། གཉིས་པ་དེ་ག་རེ་འདུག་ལབ་ན་ཨ་ནི་give your 100% to the work. ཁྱེད་རང་ངོས་ནས་ཨ་ནི་100%ནས་100ད་དཀའ་ལས་རྒྱག་ཡོད་ཟེར་བྱེད་སྟངས་དགེ་བ། ཨ་ནི་ཁྱེད་རང་གིས་ཨ་ནི་100%ནས་100སོ་སོ་ལས་ཀ་ལ་དོ་སྣང་བྱེད་ཟེར་ར། 100%ནས་100བྱེད་ཟེར་ར། ཨ་ནི་the work you are involved ལས་ཀ་ག་རེ་ཡིན་ནའི་བརྩེ་དུང་དམིགས་ཡུལ་ད་business ད་ག་རེ་ཡིན་ནའི་ཨ་ནི་ཚོང་ད་ག་རེ་ཡིན་ནའི་deep attention is required. ཁྱེད་རང་གལ་སྲིད་དོ་སྣང་འགྲོ་ལེགས་མེད་ན་དོ་སྣང་བྱེད་ཟེར། ལས་ཀ་ལ་དོ་སྣང་བྱེད་ནས་ཨ་ནི་ལས་ཀ་སོ་སོ་ངོས་ནས་100%ནས་100དོ་སྣང་སྤྲད་ནས་ལས་ཀ་བྱེད་ལབ་ར། ད་སྤྱིར་བཏང་གི་ད་ལས་ཀ་བྱེད་ཀྱི་ཡོད་འགྲོ་ཞིག་མཐོང་གི་འདུག་ར། ཁྱེད་རང་ཚོ་གང་ཡིན་ཟེར་ན་ལོ་ད་གླང་བྱས། ལོ་ད་གླང་བྱས་snake ད་ནི་ཁྱེད་རང་ཚོ་གསུམ་ཡོད་དེ་བརྩོན་འགྲུས་ཚ་བོ་ཡོད་ར། བརྩོན་འགྲུས་ང་ཚོ་ལབ་ར་ད་སྡུག་རུས་ཚ་བོ་ཡོད་ར། དེ་སོང་ཙང་ཨ་ནི་ཁྱེད་རང་ཚོ་ཨ་ནི་གསུམ་པ་དེ་guidance གསུམ་པ་དེ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ཨ་ནི་འདིར་བཤད། Don't rush བྲེལ་བ་མ་བྱེད་ཟེར་ར། Don't rush ལབ་ཤག Wait and watch to achieve your goals ལབ་ཤག་ར། ཨ་ནི་བྲེལ་བ་འདྲ་བོ་བྱེད་དགོས་མ་རེད་ཟེར་ར། བྲེལ་བ་མ་བྱེད་ཟེར་ར། ཨ་ནི་སྒུག་ལབ་ཤག་ར། སྒུག་ལབ་ཤག་ར། ད་wait ལབ་ར། rest བྱེད་སྒུག་ལབ་ཤག་ར། ཨ་ནི་watch to achieve your goals ལབ་ན་ཁྱེད་རང་གི་དམིགས་ཡུལ་དེ་ལ་དོན་དག་འགྲུབ་ཀྱི་རེད་ཟེར་ར། སྒུག་ལབ་ཤག་ད་ཁྱེད་རང་སྒུག་ན་འགྲིག་ཤག་ར། སྒུག་ཨ་ནི་བྲེལ་བ་བྱེད་དགོས་མ་རེད། བྲེལ་བ་བྱེད་དགོས་མ་རེད། ཨ་ནི་ཁྱེད་རང་གི་དམིགས་ཡུལ་དེ་དམིགས་ཡུལ་ག་རེ་ཡིན་ནའི་goals དམིགས་ཡུལ་ག་རེ་ཡིན་ནའི་དོན་དག་འགྲུབ་ཀྱི་རེད་ལབ་ར། སྒུག་དགོས་ཁེ་སར་ཁྱེད་རང་ཚོ་ཡ། གསུམ་པ་དེ་སྒུག་དགོས་ཁེ་སར་ར། ཨ་ནི་ཁྱེད་རང་ཚོ་ལ་རྗེ་བཙུན་འཕགས་མ་སྒྲོལ་མ་གི་ལབ་ར་ད་ཀརྨ་ཛས། ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་གི་ལབ་ནས་འགྲིག་ཤག་ད་ཁྱེད་རང་ཚོ་ལ་རྗེ་བཙུན་འཕགས་མ་སྒྲོལ་མ་གིས་ཁྱེད་རང་ཚོ་ལ་སེམས་པ་ནང་དྲི་བ་ག་རེ་ཡོད་ནའི་དེ་ལ་yes or no ཡིན་ཡིན་ཡིན་ན་ཡིན་མེད་ན་མེད་ལབ་ནས་དྲི་བ་བྱོས་ར། དྲི་བ་དེ་ལ་ལན་yes no གཅིག་པོ་མ་རེད་ཡ། ཁྱེད་རང་ཚོ་ལ་ལམ་སྟོན་འགྲོ་ཆེ། ཨ་ནི་དང་པོ་དེ་compromise བྱེད་ལབ་ཤག་ར། ད་compromise ལབ་ན་ཧ་གོ་ར་ཀྱེ། compromise ལབ་ན་ཨིན་ཇི་ཐོག་ནས་compromise ལབ་ན་ད་ག་ལབ་རེད། ད་accept ལབ་ར་ག་ལབ་རེད། compromise ལབ་ན་བོད་སྐད་ཐོག་ནས་ག་ལབ་རེད། བློས་བཏང་བྱེད་ལབ་རེད་ག་ལབ་རེད། ད་helpful people ལབ་ཤག་ར། ཡང་མིན་ན་ཁྱེད་རང་ལ་དཀའ་ངལ་འཕྲད་འདོད་ན་ཁྱེད་རང་རོགས་པ་སློང་ལབ་ཤག་ར། ཡང་མིན་ན་ཁྱེད་རང་ལ་ད་དཀའ་ངལ་མེད་ན་ཕར་རོགས་པ་བྱེད་ལབ་ར། ཡང་མིན་ན་ཁྱེད་རང་དཀའ་ངལ་འཕྲད་བསྡད་ཡོད་ན་ཁྱེད་རང་རོགས་པ་སློང་ལབ་ཤག་ར། ཡིད་ཆེས་བྱེད་ལབ་ཤག་ར། གསུམ་པ་དེ་ཡིད་ཆེས་བྱེད། trust ཡིད་ཆེས་ཡིད་ཆེས། reconsider ལབ་ཤག་ཁ་ཤས་ལ་reconsider ལབ་ན་ནི་ཁྱེད་རང་rejoin བྱས་ཡོད་ར། སོ་སོ་སྔོན་མ་partner ད་སོ་སོ་relationship ག་རེ་ཡིན་ནའི་ད་དེ་rejoin reconsider བྱེད་ལ། rejoin བྱས་ན་འགྲིག་ཤག་ལབ་ཤག་ར། ཁྱེད་རང་ཚོ་ནི་within the next few weeks ཨ་ནི་བདུན་ཕྲག་ཁ་ཤས་རྗེས་ལ་ཁྱེད་རང་ ཨ་ནི་བདུན་ཕྲག་ཁ་ཤས་རྗེས་ལ་ལབ་ཤི་ར། བདུན་ཕྲག་ཁ་ཤས་རྗེས་ལ་ཁྱེད་རང་ལ་ཨ་ནི་སག་སེ་སི་རག་གི་རེད་ཟེར་ར། ཨ་ནི་ཐོབ་ཀྱི་རེད་ཟེར་ན་སྒུག་ལབ་འདུག་དེ། ཝེཊ། སྒུག་ལབ་ཤི་ར། སྒུག་སྒུག་ལབ་ཤི་དེ། ཝེཊ། སྒུག་ལབ་འདུག་འདི་སོང་ཙང་ཨ་ནི་ཁྱེད་རང་ཚོ་ལ་ད་གཙོ་བོ་འདི། ཨ་ནི་ཕྱི་ནང་གཉིས་དེ་རིང་གི་ཉི་མ་10་རིང་ག་ཁྱེད་རང་ཚོ་ལ་ག་རེ་བྱུང་ས་རེད། དང་པོ་ཁོ་རང་ཁྱེད་རང་ཚོ་ཨ་ནི་བེ་ལེན་སི་ག་ལ་དེ་ཟེར་ར། ག་རེའི་ཐོག་ལ་ཡིན་ནའི་བརྩེ་དུང་དམིགས་ཡུལ་ག་རེའི་ཐོག་ལ་ཡིན་ནའི་ཏག་ཏག་ཅིག་ཨ་ནི་དཀོན་མཆོག་གི་ནི་ལམ་སྟོན་དང་མཉམ་དུ་ཁྱེད་རང་ད་འདི་སྔོན་ལ་ཏོག་ཙམ་ཡར་མར་འཁྲུག་བསྡད་ཡོད་ན། ག་རེའི་ཐོག་ལ་ཡིན་ནའི་འཁྲུག་བསྡད་ད་ད་ལྟ་ཕྱི་ཟླ་དེ་རིང་གི་ཉི་མ་10་རིང་ལ་ཁྱེད་རང་ལ་བེ་ལེན་སི་ཏག་ཏག་ཅིག་བེ་ལེན་སི་ལབ་ན་ད་ག་ལོར་ཏག་ཏག་ཅིག་ག་ལ་བསྡད་ཟེར་ར། ག་རེའི་ཐོག་ལ་ཡིན་ནའི་ཁྱེད་རང་ལ་ཨ་ནི་གཉིས་པ་དེ་ཁྱེད་རང་ལ་ཨ་ནི་ག་ལོར་རེད། གཅིག་བྱས་ན་ནི་ཁྱེད་རང་ཚོ་ཡང་དཀའ་ངལ་འདྲ་བོ་འཕྲད་སྲིད་པ་ཡོད། རི་ལེ་ཤན་ཤིབ་ནང་ལོགས་ལ་ཕར་ཚུར་སྐད་ཆ་བཤད་རེས་མེད་པ་ཆགས་ཡ་དང་། ཕར་ཚུར་ཐག་རིང་པོ་ཆགས་ཡ་དང་། ཨ་ནི་དཀའ་ངལ་འཕྲད་བྱུང་ར། དཀའ་ངལ་འཕྲད་དེ་འདྲ་འདྲ་བོ་མཐོང་གི་འདུག་ར། དཀའ་ངལ་འདྲ་བོ་འཕྲད་རི་ལེ་ཤན་ཤིབ་འདྲ་བོ་ཡིན་ན་ཁྱེད་རང་ཚོ་ཕར་ཚུར་སྐད་ཆ་བཤད་རེས་མེད་པ་དང་། ཡང་དཀའ་ངལ་གཟུགས་པོ་ཡིན་ན་ད་གཟུགས་པོ་ན་བསྡད་རྒྱུ་དང་། དེ་དཀའ་ངལ་ལོ་ར་སཕ་རིང་འདྲ་བོ་ར། ཨིན་ཇི་ཐོག་ནས་ན་སཕ་རིང་། You are suffering, you may get suffering ལབ་བྱུང་ར། ཁྱེད་རང་དཀའ་ངལ་འཕྲད་འགྲོ་ཡོད། གཅིག་བྱས་ན་ནི་དཀའ་ངལ་འཕྲད་ཚར་ཡོད་ཀྱི་ར། ཨ་ནི་བེད་དཀའ་ངལ་འཕྲད་ཚར་ཡོད་ཀྱི་རེད། ཡང་མིན་ན་དཀའ་ངལ་འཕྲད་འགྲོ། དམིགས་བསལ་འདི་རི་ལེ་ཤན་ཤིབ་འདྲ་བོ་ཡིན་ན་ཡང་སྐད་ཆ་བཤད་རེས་མེད་པ་ཆགས་ཡ། ཐག་རིང་པོ་ཆགས་ཡ། དེ་འདྲ་ཡིན་པ་ཡིན་ན་ནི་རི་ཇོའིན་བྱེད་ལབ་ཤི་ར། རི་ལེ་ཤན་ཤིབ་ལ་དཀའ་ངལ་འདྲ་བོ་འཕྲད་ཡོད་ན་ནི། ཨ་ནི་འདི་དཀའ་ངལ་འདྲ་བོ་མཐོང་གི་འདུག་ར་ཁྱེད་རང་ཚོ་ལ། ཨ་ནི་ཇ་སི་ཊིས་ར་ཟེར། ཁྱེད་རང་ལ་ཇ་སི་ཊིས་ལབ་ན་ད་ཁྲིམས་དང་མ་སོང་ནས་ཁྱེད་རང་ལ་ལས་དང་ལས་ཀར་མ། ལས་དང་མ་སོང་ནས་ཁྱེད་རང་ལ་ད་སོ་སོ་ལ་སྡུག་ཅག་བྱེད་མཁན་ཚོ་ལ་ཀར་མ་རག་གི་རེད། ལས་རྒྱུ་འབྲས་ཐོབ། ལས་རྒྱུ་འབྲས་ཨ་ནི་རག་གི་རེད་ཟེར་ར། ཐོབ་ཀྱི་རེད་ཟེར། ད་ག་ལོ་རག་གི་རེད་ལོ་ར། ལས་རྒྱུ་འབྲས་བཞག་གི་མ་རེད་ལབ་བྱུང་ར། ཡང་ན་ཁྱེད་རང་གིས་སྡུག་པ་བྱས་ན་སོ་སོ་ལ་ཀར་མ་ལས་རྒྱུ་འབྲས་རག་གི་ར། ད་ཁ་ཤས་ཡང་ཁྲིམས་ལ་འགྲོ་ཡ་སོགས་པ་ཡོད། ཁྲིམས་ལ་འགྲོ་ཡ་དེ་འདྲ་ཡོད་ར། ཁྲིམས་ཀྱི་ལས་ཀ་དེ་འདྲ་ལ་ཁྲིམས་ལ་འགྲོ་དགོས་མཁན་དེ་འདྲ་གི་ཡིན་སྲིད་ར། ཇ་སི་ཊིས། ཨ་ནི་ཁ་ཤས་ལ་ནི་དེ་ཇ་ཇི་མེན་རེད་ཤག་ཇ་ཇི་མེན་ལབ་ན་ཁྱེད་རང་ད་སྔོན་མ་སོ་སོ་གཅིག་འགྲིག་མ་འགྲིག་གོ་སྐབས་ཤོར་རྒྱུ་དེ་འདྲ་ཡོད་ར། གོ་སྐབས་སྒོ་ནས་གོ་སྐབས་གཉིས་པ་ཅིག་དཀོན་མཆོག་གནང་གི་འདུག་ར། གོ་སྐབས་གཉིས་པ་དེ་ཨ་ནི་དཀོན་མཆོག་གནང་དུས་ཁྱེད་རང་གོ་སྐབས་དེ་ཡིན་གཅིག་མིན་གཅིག་ལེན་དགོས་འདུག་ར། ཨ་ནི་སོ་སོ་སྔོན་མ་ང་ཨེ་འདྲ་བྱེད་འདུག་ཨ། འགྲིག་མི་འདུག་ཨ། ཨེ་འདྲ་བྱེད་འདུག་ཨ། ཨེ་འདྲ་རེད་འདུག་ཨ་ལབ་ནས་སོ་སོ་སེམས་པ་ནང་ལ་ཅིག་སྦྱང་། སློབ་སྦྱོང་ཅིག་སྦྱང་ར། ད་སློབ་སྦྱོང་ཅིག་སྦྱང་ཚར་ཡོད་ར། ཨ་ནི་ཨེ་འདྲ་རེད་ཤག་ཨེ་འདྲ་མ་རེད་ཤག་དེ་བྱས་ན་འགྲིག་གི་མི་འདུག་དེ་བྱས་ན་འགྲིག་གི་འདུག་ཅིག་ཡོད་ར། ཇ་ཇི་མེན་ལབ་ན་ཁྱེད་རང་ལ་ད་གོ་སྐབས་གཉིས་པ་གནང་ཡ་ཅིག་ར། ཇ་ཇི་མེན་གོ་སྐབས་གཉིས་པ། ཨ་ནི་དེ་འདྲ་འདྲ་ཞིག་མཐོང་གི་འདུག་ར་དཀོན་མཆོག་གིས། ཨ་ནི་ཁྱེད་རང་ཨ་ནི་མགྱོགས་པོ་མགྱོགས་པོ་ད་ཅེན་ཇི་འདྲ་བོ་ཆགས་ཡ་རེད་ཤག་ར། ཡང་མིན་ན་ཨེག་ཤན་ལེན་ཡ་རེད་ཤག་ར། མགྱོགས་པོ་ཅེན་ཇི་ཆགས་ཡ་ཡིན་ནའི་རེད། མགྱོགས་པོ་དཔེ་མགྱོགས་པོ། ཕྱི་ཟླ་འདིའི་ནང་ལོགས་ལ་ཨ་ནི་མགྱོགས་པོ་ཅེན་ཇི་ཆགས་ཡ་དང་མགྱོགས་པོ་ཨ་ནི་འགྱུར་བ་ཞིག་བཏང་ཡ་ཡིན་གྱི་རེད། ཡང་མིན་ན་ཡོད་ཁྱེད་རང་འོ་དེ་འདྲ་མཐོང་གི་འདུག་ར། ཨ་ནི་ཁྱེད་རང་ལ་མཐའ་མ་དེ་ལ་སེ་ཊིས་ཕེག་ཤན་མཐོང་གི་འདུག་ར། ཨ་ནི་སྐབས་ལ་ན་ད་སོ་སོ་ཨི་མོ་ཤན་ཐོག་ནས་སོ་སོ་དགའ་སྣང་ཚོར་སྣང་སྐྱིད་སྣང་དེ་ཚོ་གི་ཨི་མོ་ཤན་དེ་སེ་ཊིས་ཕེག་ཤན་དགའ་བོ་སྐྱིད་པོ་ལོ་ར། སྐྱིད་པོ་དགའ་བོ་རྒྱགས་པ། སྐྱིད་པོ་དགའ་བོ་རྒྱགས་པ། སྐྱིད་པོ་རྒྱགས་པ། དེ་འདྲ་ཡོང་ས་རེད་ཁྱེད་རང་ཚོ་ལ་ཡོད། ཨ་ནི་འོ་དེ་འདྲ་སྟོན་གྱི་འདུག་ཡ་ཡ་ཚང་མ་ལོ་ཅེས་བྱེད་ཡོང་ཅག་གནང་།